བཀྲ་ཤིས་བདེ་ལེགས་ཁམས་པ་ལགས། ལགས་སོ། བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ཕ་ཡུལ་གཅིག་པ་ཁ་ཤས་ཅིག་ནས་ཨོ་སི་ཀྲི་ལི་ཡ་གི་གྲོང་ཁྱེར་སིད་ནི་གི་ཉེ་འགྲམ་ན་ཡོད་པའི་གི་ད་ནིའུ་ཁ་སལ་ཟེར་ན་འདི་གི་མངའ་སྡེ་འདི་ནང་ནས་གི་ད་གྲོང་ཁྱེར་ཆེ་ཤོས་གཉིས་པ་རེད་ཟེར་གི་འདུག་ཨ། རེད་རེད། དེ་ལ་ད་ང་འདྲ་ཟེར་ན་ལོ་10་ཙམ་ཟིག་གི་རྗེས་ནས་ད་དེ་རིང་ཐེངས་དང་པོ་ཕལ་ཆེར་ཡིན་བསམ་གྱི་ཟིག་ཡིན་རོ། རེད། ཨ་ནི་ཁྱེད་དེ་སྐབས་དེ་འདྲའི་ཟིག་མིན་འགྲོ། ད་དེ་འདྲའི་ཟིག་ན་ང་ཚོ་སྔོན་མ་གཅིག་དེ་འདིར་སླེབས་མྱོང་རོ། རེད། དེ་ནས་ད་དེ་རིང་ང་ཚོ་འདི་ནས་ཡང་མཉམ་འཛོམས་འདྲ་བྱུང་སོང་ཨ། རེད། ཁོང་རྣམ་པ་གཉིས་ཁ་ཤས་ཟིག་ཨ་ནི། ད་དེ་བརྒྱུད་རིམ་གྱི་ཁྲོད་ནས་འདི་འདྲའི་བསམ་བློ་བཏང་ན་ད། ཁམས་པ་ལགས་ཁྱེད་རང་ཨོ་སི་ཀྲི་ལི་ཡ་ལ་སླེབས་ནས་གི་ད་ལོ་ག་ཚོད་ཆགས་སོང་། ལོ་བདུན། དེ་འདི་ད་ཁྱེད་ཕལ་ཆེར་གསར་པ་སླེབས་པའི་སྐབས་སུ་ཟེར་ང་ཚོ་འདིར་ཡོང་ཡིན་པ། རེད་རེད་རེད། དེ་འདྲ་ཡིན་དུས་ཁམས་པ་ལགས་ཁྱེད་རང་གི་ད་ཅིག་མཐོང་ཚུལ་ཟེར་དགོས་མ་རེད། དེ་འདྲའི་གི་སྟེང་ནས་གི་ད་ཁྱེད་སྤྱིར་བཏང་ནུབ་ཕྱོགས་རྒྱལ་ཁབ་ཁ་ཤས་ཕེབས་ཡོད་ཀྱི་རེད། ཤར་ཕྱོགས་རྒྱལ་ཁབ་ཡང་མང་པོ་ཕེབས་ཡོད་ཀྱི་རེད། ད་ཅིག་ལོ་བདུན་གི་རིང་ལ་འཚོ་བ་བསྐྱལ་བའི་ལུང་པ་འདི་ནང་ལ་བསྡད་པའི་བརྒྱུད་རིམ་གི་ཁྲོད་ནས་ད་ང་ཚོ་ཡུལ་སྐོར་སྤྲོ་འཆམ་ཟེར་ན་འདྲ་འདི་འདྲའི་ཡར་འགྲོ་མར་འགྲོ་བྱེད་པའི་ཞོར་ལ་ཁྱེད་རང་གི་ད་ཐད་གཏོང་མང་པོ་ནང་སྐོར་ཆོས་བཤད་བྱེད་གི་ཡོད་རེད། ད་ག་ནང་བཞིན་གི་དེང་རབས་གི་ད་ཅིག་སོ་ཤལ་ནེ་ཊི་ཝརཀ་འདི་འདྲའི་བེད་སྤྱོད་བཏང་ནས་གི་མེ་ཌི་ཡ་འདི་འདྲའི་སྟེང་ལ་སྐད་ཆ་མང་པོ་བཤད་གི་ཡོད་རེད། དེ་འདྲའི་བྱས་པའི་གི་ད་དེའི་བརྒྱུད་རིམ་གི་སྟེང་ནས་གི་ཅིག་མདོར་ཙམ་ཟེར་གི་བརྒྱུད་རིམ་ཟེར་ན་ལོ་རྒྱུས་ཟེར་ན་ད་ཅིག་ཉམས་མྱོང་ཟེར་ན་དེ་འདྲ་ཅིག་མ་ཅིག་ཏོག་ཙམ་གསུངས་དང་། ད་ང་འདི་བརྒྱུད་རིམ་ཟེར་ན་འདྲ་ཉམས་མྱོང་ཟེར་ན་འདྲ་སྤྱིར་བཏང་གི་ཨོ་སི་ཀྲི་ལི་ཡ་འདི་ཁོ་ལོ་རྒྱུས་ཀྱི་ངོས་ནས་བསམ་བློ་བཏང་ན་ད་གདོད་མའི་མི་རིགས་ཀྱི་དེ་གི་མི་འཚོ་བ་དང་ད་དེ་ལོ་རྒྱུས་ཡིན་ན་ཁོ་ལོ་ངོ་ཁྲི་མང་པོ་གི་སྔོན་ནས་ས་ཆ་འདི་ལ་འཚོ་བ་ཡོད་རེད་ལབ་ཀྱི་ཡོད་རེད་བ། ད་ཡིན་ན་ནུབ་ཕྱོགས་ཀྱི་རྒྱལ་ཁབ་ཀྱི་ད་ས་ཆ་འདི་བཟུང་ནས་ནུབ་ཕྱོགས་ཀྱི་རིག་གཞུང་དང་ལྡན་པའི་སྤྱི་ཚོགས་ཤིག་ཆགས་ནས་ད་ལོ་300་ཡར་མར་ཞིག་ར། ད་དཔེར་ན་འདི་ཚོ་འདྲ་བོ་ཅིག་ཡིན་ན་དང་པོ་འཛམ་གླིང་འཁྲུག་ཆེན་གཉིས་པ་དེ་དུས་སྐབས་སུ་ད་ཅིག་འཇར་པན་གྱི་དམག་འདི་ཚུར་ཡོང་། རྒྱ་མཚོའི་ནང་ནས་ཚུར་ཡོང་དུས་དེ་ནི་དེ་ནི་ཕར་གདོང་ལེན་བྱེད་ཡ་ལ་སོགས་པའི་ཆེད་དུ་དེ་ལ་ཕམ་ཚང་ཚོ་བསམ་པ་དང་དེ་དྲན་རྟེན་དེ་ཚོ་ཡོང་བ་ཟེར་གོ། ལགས་སོ། ད་དེ་ག་རེ་རེད་ཟེར་ན་དེ་གི་ཨོ་སི་ཀྲི་ལི་ཡ་དེ་སྤྱིར་བཏང་གི་རྒྱལ་ཁབ་དེ་ཡིན་མི་སྲིད་པ། སྤྱི་ཚོགས་དེ་དཔེ་གསར་པ་འདྲ་བོ་ཅིག་ཚང་མ་ཆགས་ཀྱི་རེད། རེད་རེད། ད་ཡིན་ན་ཨོ་སི་ཀྲི་ལི་ཡ་དེ་ཕྱོགས་གཅིག་ནས་ལག་ཆ་གཅིག་དེ་ག་རེ་རེད་ཟེར་དང་ད་ནི་ཁོ་རིག་གཞུང་སྣ་མང་ཟེར་ནས་དེ་ནི་རིག་གཞུང་སྣ་མང་རེད། རེད་རེད། ད་རིག་གཞུང་སྣ་མང་ཟེར་ཀྱི་རུང་དེ་ཡང་ཨོ་སི་ཀྲི་ལི་ཡའི་དྲང་མོ་བཤད་ན་གཞུང་གི་སྲིད་ཇུས་དང་ནམ་རྒྱུན་གྱི་སློབ་གྲྭ་ལ་སོགས་པ་དེ་གི་ཅིག་སློབ་གསོ་དེ་རྦད་དེ་ཁོ་རང་སྣ་མང་མཉམ་དུ་དེ་སློབ་སྦྱོང་བྱེད་རྒྱུ་དེ་འདྲ་ཅིག་རེད་པ། རེད། ཁོ་ཅིག་དབྱིན་ཇི་ཡིན་འགྲོ་དང་དབྱིན་ཇི་ཨིང་ལིཤ་དབྱིན་ཡིག་དང་ད་མི་འགྲོ་དང་དེ་ག་རང་བྱས་ནས་སྐད་ཡིག་ཡིན་ན་དེ་ག་རང་ཚང་མ་དབྱིན་ཇི་སྦྱོང་ཡ་མི་རེད་པ། ད་ཡིན་ན་ཡང་མི་རིགས་དང་ས་ཆ་མ་འདྲ་བ་ག་འདྲ་ཞིག་གི་མི་ཡིན་ན་ཆ་ལུགས་ཡིན་ན་ཁོ་རང་ཚོ་གི་རྒྱབ་ལྗོངས་ག་འདྲ་ཡིན་ན་ཚང་མ་འདིའི་ནང་ཡོང་དུས་ཚང་མ་འདྲ་མཉམ་གི་ད་90%་དེ་ཟེར་དགོས་རེད་པ་ད། རེད་རེད། དེ་ཡིན་ཚེ་གང་ས་གང་ས་གི་བར་དང་ལྟ་སྟངས་དེ་ཚོ་ཡོང་དགོས་རེད། རྩ་བའི་ཆ་ནས་འདྲ་མཉམ་གྱི་སྤྱི་ཚོགས་ཤིག་རེད་པ། རེད་རེད། དེ་འཕྲོ་གཉིས་པ་དེ་ཨོ་སི་ཁྲུ་ལི་ཡ་དེ་རྩ་བའི་ཆ་ནས་ད་ནི་ཧ་གོ་ཞེ་དྲག་མེད། དེ་ན་ཐོན་ཁུངས་དེ་དཔེ་རང་བཙན་ཁོ་རང་རེད་འདུག་ས། རེད་རེད། དཔེ་མི་སྲིད་པ་གླིང་ཕྲན་ཆེན་པོ་གླིང་ཆེན་པོ་གཅིག་གི་ཁོ་རང་རྒྱལ་ཁབ་གཅིག་ལ་དབང་དུ་ཡོད་དེ། དེའི་སྟེང་དུ་ནི་ད་ཐོན་ཁུངས་འདྲ་མི་འདྲ་གཏེར་ཁ་གི་ཐོག་ནས་ཆེན་པོ་ནགས་ཚལ་གྱི་ཐོག་ཡང་རྩྭ་ཐང་གི་ཐོག་འབྲོག་པ་གི་ཐོག་ཚང་མ་ཡོད་རེད། རེད་རེད། དཔེར་ན་ད་ན་ནིང་འདྲ་བོ་ཡིན་ན་ཏོག་དབྱིབས་ནད་དུག་གི་ལོ་གསར་གི་རིང་ལ་འཛམ་བུ་གླིང་ལ་དཀའ་ངལ་ཆེ་ཤོས་ཆགས་ཡོད། ད་ནད་ཡམས་ཡང་འདིའི་ནང་ལ་ཡོང་ཡ་གི་དེ་གཞི་ཆེ་བ་དང་བཀག་འགོག་བྱེད་ཡ་ལ་སྟབས་བདེ་བོ། དཔལ་འབྱོར་ཡང་སྤྱིར་བཏང་གི་ཅིག་ར་ཁ་རང་སོ་གི་སྟེང་ནས་ནང་འཁོར་ལ་འཁོར་རྒྱུག་བྱེད་ཡ་ལ་ཡང་ཚོང་ཁང་འདང་གི་ཡོད་རེད་པ། རེད་རེད་རེད། ཁྱད་པར་དུ་ད་དཔེར་ན་ཡོ་རོབ་འདྲ་བོ་ཡིན་ན་དེ་རིང་ཅིག་འཇམ་པ་གི་ཅིག་ཡོ་རོབ་གི་ལྕགས་ཅིག་མང་པོ་ཡོང་ཡ་དང་དེ་ཕར་དཀའ་ངལ་མང་པོ་ཡོད་ན་ཡང་དེ་ཕྱོགས་ཚང་མ་རྒྱ་མཚོ་གི་ལྕགས་རི་ལྟ་བུའི་སྐོར་དུ་ཡོད་དེ། རང་བཞིན་གྱི་ཁོ་རང་རྒྱལ་ཁབ་ཁོ་རང་ཁྲིམས་ཀྱི་ཐོག་ནས་ཁྲིམས་མཐུན་ལུགས་མཐུན་གྱི་ཡོང་མཁན་ཡིན་ན་ཡོད་རེད་མ་གཏོགས་གཞན་པ་སྤྱི་ཚོགས་དེ་ཁོ་རང་ཡང་གང་ཟག་འདྲ་མི་འདྲ་འདྲ་མི་འདྲ་ཚང་མ་མེད་རྒྱུ་ཡག་པོ་འདུག་རེད་རེད། དེ་འདྲ་ཡིན་དུས་ད་དེ་ཡག་པོ་ཅིག་ཚོགས་སོང་། ཡིན་ན་ཡང་ཚང་མ་ཅིག་སྐྱིད་པོ་འདྲ་བོ་དང་ཉོབ་ཏོ་འདྲ་བོ་དང་ནི་ཅིག་ལྷོད་ལྷོད་ལབ་པའི་དགའ་བོ་ཡིན་ཚེ་ད་དཔེར་ན་ང་ཚོ་ཆུ་ཅིག་ཅིག་གི་དང་འབྲེལ་བའི་སྒོ་ནས་ནང་ཆུ་འདྲ་བོ་དེ་འདྲ་སྤེལ་དགོས་པ་ཡིན་ན་ཟེར་བ་ར། རེད་རེད། ཡང་མི་དེ་ཚོ་ཅིག་དེ་འདྲ་མཚམས་མཚམས་ཅིག་ཐག་ཆོད་ནས་དེ་ནས་ཡང་ཅིག་ཚང་མ་ཡིན་ཤོག་ལ། དེའི་དོ་སྣང་ཞེ་དྲག་མེད་རྒྱུ་འདྲ་བོ། ཡང་ཁྲིམས་སྒྲིག་གཞི་འགྲོ་སྟངས་དེ་མང་ཐག་ཆོད་ནས་ཡང་མཚམས་མཚམས་ལ་ཅིག་དེ་གི་ལས་ཀ་ཅིག་མང་པོ་ཅིག་བྱེད་ཐུབ་ན་ནི་ཅིག་རང་དབང་ཡིན་པ་གང་ཞིག་ལ་ཡང་ཅིག་ཁྲིམས་སྒྲིག་གཞི་གི་ཆ་རྐྱེན་མང་པོ་ཞིག་དཔེར་ན་འདི་གི་ཅིག་ནི་ད་ཞིག་ཅིག་ནི་དེ་ན་རྔ་ཅིག་གཏོང་ནས་འདོན་པ་ཞིག་འདོན་དགོས་ཡོད་ན་ད་ཁྱིམ་གཅིག་དང་མང་པོ་ཞིག་གི་མོས་མཐུན་ཡོད་དགོས་རེད་པ་ད། རེད་རེད་རེད། ད་དེ་འདྲ་བོ་དེ་སྤྱིར་བཏང་གི་གྲོང་ཁྱེར་ཆེན་པོ་མང་ང་ཆེ་བ་ཡོད་རེད་དེ་ཡིན་ན་དེ་དང་ནི་ཡང་དེ་ད་ལས་ཀ་བྱེད་དེ་སྟབས་མ་བདེ་བ་མང་པོ་ཡོང་གི་འདུག་རེད་རེད་རེད། ཡིན་ནའང་སྤྱིར་བཏང་ཨོ་སི་ཁྲུ་ལི་ཡའི་མི་མང་དེ་སྤྱིར་བཏང་གི་སྐོར་ཅིག་ འདྲ་ཟེར་ད་ཅིག་འདི་ཡོང་འདུག་ཅིག་སེམས་པ་ལྷོད་ལྷོད་དང་སེམས་པ་བཟང་པོ་དང་ཅིག་དེ་འདྲ་རེ་རེ་ཞིག་འདྲ་རེད། ད་དེ་འདྲ་ཡིན་དུས་ཡ་རབས་དང་ཡག་པོ་ཚོར་སོང་། ད་དེ་འདྲ་རེད། ང་ཚོ་བོད་པ་འདྲ་བོ་ཡིན་ན་ས་ཆ་འདི་ལ་ད་མང་རུ་མང་རུ་འགྲོ་གི་འདུག་རེད། ད་ང་ཚོ་ད་ལྟ་ལུང་པ་འདི་ལ་ད་བོད་རིགས་ཡིན་ན་ད་སྟོང་ཕྲག་ཁ་ཤས་ཅིག་གི་རྒྱལ་ཁབ་འདི་གི་ད་ཤར་ལྷོ་ནུབ་བྱང་གི་མངའ་སྡེ་སོ་སོའི་ནང་ན་ད་ཚང་མ་བསྡོམས་ན་སྟོང་ཕྲག་ཁ་ཤས་ཅིག་སླེབས་ཡོད་པའི་སྐད་ཆ་རེད་བ། རེད་རེད། དེ་འདྲའི་དེ་གི་མ་འོངས་པའི་ད་ན་དེ་ལ་བོད་པ་ཇི་ཙམ་ཅིག་འབྱོར་ཐུབ་ས་རེད། ད་ག་ནང་བཞིན་བོད་ཀྱི་ཆོས་དང་རིག་གཞུང་ལ་ཅིག་འདི་བ་ད་སྔ་མོ་སླེབས་རྒྱུ་ཡིན་ན་ད་གསར་བ་སླེབས་རྒྱུ་ཡིན་ན་འདི་ཚོའི་ངོས་ནས་གི་ཅིག་ནུས་ཤུགས་འདྲ་བོ་མཉམ་སྤུངས་ཡིན་ནི་གི་བོད་ཀྱི་ཆོས་དང་རིག་གཞུང་ལ་ཅིག་ཕན་ནུས་ཆེན་པོ་སྒྲུབ་ཐུབ་ཡ་གི་ཅིག་ནུས་པ་འདྲ་བོ་ཡོང་ཐུབ་ས་ཨ་རེད། ད་དེ་ལ་ཡང་ཅིག་ག་ཟེར་དགོས་འགལ་རྐྱེན་འདྲ་བོ་དེ་འདྲའི་འདྲ་མི་འདྲ་ཡོང་ཡ་གི་ཅིག་ལམ་ཁ་འདྲ་དེ་འདྲ་ཡོང་ས་ཨ་རེད་ཟེར་ཅིག་ར། རྒྱལ་ཁབ་ཁོ་རང་གི་ངོས་ནས་གི་ནང་ཆོས་ལ་ལྟ་ཚུལ་ག་འདྲ་ཡོད་རེད། ད་ག་ནང་བཞིན་མི་རིགས་ཅིག་ང་ཚོ་བོད་རིགས་འདྲ་ཟེར་ན་ད་ཆོས་དང་རིག་གཞུང་ཉམས་རྒུད་དང་འགྲོ་ནས་ད་ལྟ་དཀའ་ངལ་འཕྲད་པའི་དུས་ཚོད་ཟིག་ཡིན། འདིའི་ཆ་ནས་ང་ཚོ་ལུང་པ་དེ་ལ་སླེབས་དགོས་པ་དེ་འདྲའི་ཅིག་གི་ར་ནས་ང་ཚོས་ད་ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དང་། ད་ག་ནང་བཞིན་མི་རིགས་ཀྱི་ག་རེ་ཟེར་དགོས་རེད། མི་རིགས་རང་གི་འཐབ་རྩོད་དང་མི་རིགས་རང་གི་ཨ་ནི་ངོ་བོ་དང་ནི་ཡིན་ན་ཡང་དེ་ཚོ་གཅིག་གི་མི་འདྲ་བ་གཅིག་གི་འཛིན་སྐྱོང་ཡོང་ཡ་ཅིག་བྱེད་དགོས་ར། རེད། འོ་དེ་འདྲ་གི་སྟེང་ལ་ག་འདྲ་ཡོང་ས་རེད། ཁྱེད་རང་གི་ད་སྔོན་དཔག་གི་བྱས་ན་འདྲ་དེ་འདྲ་ཡིན་ན། ད་དེ་ངས་བསམ་ན་བོད་པ་འདྲ་བོ་ཡིན་ན་འདི་ལ་ཡོང་ཡ་གི་གྲངས་ཀ་དེ་སྤྱིར་བཏང་གི་ཕྱོགས་གཞན་ནས་ཡོང་མཁན་གི་མི་རིགས་གཅིག་ཡོད་རེད་བ། རེད། རྒྱ་ནག་དང་རྒྱ་གར་དང་ད་མི་རིགས་གཞན་པ་དེ་ཚོ་ལ་ལྟར་ན་ཧ་ཅང་ཉུང་ཉུང་ཅིག་ཡོང་གི་ཡོད། ད་སྟོང་ཕྲག་ཁ་ཤས་རེད་བ། རེད་རེད། ད་དུང་ཡིན་ན་ཡང་ད་ག་ཚོད་ཡོང་ན་ཡང་ཨོ་སི་ཀྲི་ལི་ཡ་ལ་ད་ལྟ་དཀའ་ངལ་ཆེ་ཤོས་གཅིག་དེ། དེ་གི་ལས་ཀ་བྱེད་མཁན་མེད་པའི་དཀའ་ངལ་དེ་རེད་ད། རེད། དེ་འདྲའི་གི་མུ་གེ་ཟེར་ནས་དེ་གི་གསར་འགྱུར་དེ་ཚོ་དེ་འདྲའི་ཚིག་བེད་སྤྱོད་བཏང་འདུག་བ། མདོར་ན་དེ་གི་ལས་མི་གི་མེད་པའི་མུ་གེ་གི་དེ་འདྲའི་ཅིག་རེད་ཟེར་བ་ད། དེ་འདྲ་ཡིན་དུས་མི་དཔེ་དགོས་ཀྱི་ཡོད་ད། རེད། དེ་འདྲ་ཡིན་དུས་མི་ཡོང་ནས་ལས་ཀ་བྱས་ན་དེའི་ཁྲལ་འཇལ་དེའི་སྒོར་མོ་དེ་ཡར་རྒྱལ་ཁབ་ལ་ཕར་ཚུར་འདི་འདྲའི་འཁོར་རྒྱུག་བྱས་ཡོང་དུས་རྒྱལ་ཁབ་ལ་དཔེ་ཕན་ཐོགས་ཡོད་རེད། དེ་འདྲ་ཡིན་དུས་ལམ་ཁ་ཡག་པོ་བརྒྱུད་ཐུབ་ན་འདི་བོད་པ་ད་མང་པོ་ཞིག་ད་ལྟ་ཡོང་བཞིན་པ་རེད་ལ། ཡང་དང་པོ་གཅིག་ཡོང་ཚར་དུས་དེ་ནས་དེ་ཆང་ས་དང་གཉེན་སྒྲིག་དང་སྐྱབས་བཅོལ་དང་ལམ་ཁ་གཅིག་གཉིས་གསུམ་མི་སྐྱོ་མང་པོ་གཏོད་ཡོང་དུས་སྤྱིར་བཏང་རང་བཞིན་མང་པོ་ཡོང་ཐུབ་འདུག་རེད། དེ་ནས་རྩ་བའི་གི་སྤྱི་ཚོགས་ཁོ་རང་གི་མ་རྩ་འདྲ་བོ་དེ་ད་ལོ་ཁ་ཤས་སྔོན་ལ་བལྟས་ན་ཁོ་ལྡབ་ཁ་ཤས་མང་རུ་འགྲོ་རོགས་མི། རེད། དེ་ལ་གཅིག་ལ་གཅིག་བརྟེན་གྱི་ཡོང་མཁན་མང་རུ་འགྲོ་དགོས་པ། རེད། དེ་འདྲ་ཡིན་དེ་ད་མང་རུ་འགྲོ་དགོས་རེད། ད་ཡིན་ན་ཡང་ཆོས་དང་རིག་གཞུང་གི་སྤྱི་ཚོགས་དང་ལྟེ་གནས་གྲུབ་དགོས་ན་ས་ཆ་ཆེན་པོ་བྱས། ཨོ་སི་ཀྲི་ལི་ཡ་མི་འབོར་ཉུང་ཉུང་གི་དཔེ་མི་སྲིད་པ་ཁ་འཐོར་ཆེན་པོ་ཡིན་དུས་ཀྱི་ད་དཔེ་དཀའ་ལས་དེ་ཚོ་ཡོད་རེད། རེད། དཀའ་ལས་ཡོད་རེད་དེ་ཡིན་ན་ཡང་ད་དེ་མི་སྲིད་པ་དེ་འདྲ་ཡིན་ས་མ་རེད། ཁྱད་པར་དུ་དཔེར་ན་བོད་ཀྱི་ཆོས་དང་རིག་གཞུང་དང་ནང་ཆོས་ཟེར་འོང་དུས་ད་ལྟའི་སྤྱི་ཚོགས་དང་རྒྱལ་ཁབ་ཚང་མའི་ལྟ་སྟངས་ཡག་པོ་ཡོད་རེད། ཡིན་ན་ཡང་ཨོ་སི་ཀྲི་ལི་ཡ་ཕར་ལྟ་འོང་དུས་ཁོང་ཚོ་གི་སྤྱི་ཚོགས་གཅིག་ལ་དཔེ་རྒྱབ་སྐྱོར་ཆེན་པོ་བྱས་ནས་འདི་ལ་རྒྱ་རེད་འདི་ལ་བོད་རིགས་ཟེར་དཔེ་མི་ཚོགས་ཚོགས་པ་ཆེན་པོ་གྲུབ་སོང་ན་ཡང་བར་ལ་དེ་གི་རིག་གཞུང་ཚང་མ་ཆགས་ཀྱི་མ་རེད་བ་ད། དེ་འདྲའི་གི་རྒྱལ་ཁབ་ཀྱི་ཇུས་ཀྱི་སྟེང་ནས་ན་ངས་བལྟས་ན་སྤྱི་ཚོགས་གཅིག་དེ་ལོགས་ཀ་ལ་ས་ཆ་སྤྲད་ནས་དེ་འདྲའི་ང་ཚོ་རྒྱ་གར་ནས་གཞིས་ཆགས་འདུག་འདུག་བྱས་ནས་འདུག་ཡ་ལ་ཡ་ཨོ་མི་ཚེར་གི་རྒྱབ་སྐྱོར་ཡོད་ས་མ་རེད་ས། ད་ཡིན་ན་ག་རང་བཞིན་གི་སྤྱི་ཚོགས་དེ་ཤུགས་ཆེ་བ་བའི་རྣམ་གཞག་གཅིག་ལ་ད་ཧན་གོ་མང་ཆེ་བ་འདི་ནས་ཡོད་རེད་ཟེར་ཡ་འགྲོ་དེ་འདྲའི་དེ་ཡོང་གི་འདུག་བ། རེད། དེ་ན་རྒྱལ་ཁབ་གཞུང་གི་སྲིད་ཇུས་ཀྱི་ཐོག་ནས་དེ་ཚོ་མཉམ་དུ་བཏང་ནས་དེ་ས་ཆ་སྤྲད་དེ་ཚོ་རིག་གཞུང་དེ་འདྲའི་བྱེ་བྲག་བྱེད་ཀྱི་མི་འདུག་ཚང་མ་མཉམ་དུ་ཀྲིག་ཀྲིག་བཏང་ཡ་དེ་ཁོང་རང་ཚོ་དམིགས་ཡུལ་རེད་འདུག་བ། དེ་འདྲ་ཡིན་ན་ཡང་ད་ང་ཚོ་གི་རྒྱལ་ཁབ་གཞུང་ལ་ང་ཚོ་གི་ཆོས་དང་རིག་གཞུང་འདི་རེད་ཟེར་དེ་ལ་གཞུང་གི་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་ནས་ལབ་དགོས་ཀྱི་ཡོད། ད་ཡིན་ན་རྒྱལ་ཁབ་གཞུང་དེ་ཆོས་ལུགས་མེད་པའི་སྤྱི་ཚོགས་ཤིག་ཡིན་དུས་འགན་བཙན་ཚང་མ་དེ་དམངས་ཁྲོད་ནས་ཡར་བྱེད་དགོས་ཀྱི་ཡོད། སྒང་ནས་མར་ཡོང་གི་ཡོད། ད་དེ་འདི་ད་ཚང་མ་དེ་ཡག་པོ་ཡོང་མ་ང་ཚོ་རང་ལ་རག་ལས་ཡོད་ད། དེ་འདྲ་རེད། དེ་ཡིན་དུས་ཨོ་སི་ཁྲུ་ལི་ཡ་ཡོད་པའི་གི་ད་བོད་པའི་གི་ཆོས་ཚོགས་དང་ཅིག་ད་ག་ནང་བཞིན་གི་ཅིག་འདི་བ་ཡོད་ནི་གི་བོད་རིགས་དང་། ད་ག་ནང་བཞིན་གི་ང་རང་ཚོ་གི་རྒྱ་བལ་འབྲུག་གསུམ་ལ་ཡོད་པའི་གི་ད་བོད་པའི་ལྟེ་གནས་གཙོ་བོ་དེ་ཚོ་དང་དེ་ཚོ་ཚང་མའི་གི་ནུས་པ་མཉམ་སྤུངས་བྱས་ནི་གི་ཡང་ཅིག་མ་འོངས་པ་ལ་འདི་ན་ཅིག་བོད་པའི་ཆོས་དང་རིག་གཞུང་ཕན་རླབས་འདི་འདྲའི་ཡོང་ས་རེད་བསམ་ཡ་མཁན་པོ་ཁྱེད་རང་ལ་དགོངས་ཚུལ་ག་དེ་འདྲ་ཡོད། ད་ལྟའི་ནུས་པ་མཉམ་པོ་གལ་ཆེན་པོ་རེད། ད་དཔེ་ཆ་བཞག་པ་ན་འབྱུང་འགྱུར་ཟླ་བ་གསུམ་པ་དང་ལ་ཆོས་ཚོགས་ཚང་མ་མཉམ་དུ་ཨོ་སི་ཁྲུ་ལི་ཡའི་སིད་ནི་ལ་ཚོགས་པའི་ཚོགས་ཡ་འཆར་ཡོད་པ། དེ་འདྲ་བོ་བྱས་ནས་དེ་ཚང་མ་ཚོར་ནུས་པ་མཉམ་པོ་བྱས་ན་གྲུབ་འབྲས་ཐོན་གི་རེད། ནུས་པ་མཉམ་པོ་བྱས་མི་བྱེད་ཟེར་བ་དེ་ཚང་མས་གི་ཁ་ཞེ་གཉིས་མེད་གི་དེ་ཁྱོན་ཡོངས་ལ་བསམ་བློ་བཏང་མཁན་ཞིག་དང་མིག་རྒྱང་རིང་པོ་བསམ་བློ་བཏང་གི་གོ་རྟོགས་སད་མི་སད་ལ་རག་ལས་འདུག་ད་དེ། རེད། དེ་ཡིན་ན་ད་ལྟ་ད་དཔེར་ན་ཁྱེད་རང་དང་ང་ཚོ་ད་ནམ་རྒྱུན་རྒྱུན་དུ་ནས་ཡོད་ས་དེ་ཨོ་སི་ཁྲུ་ལི་ཡ་གྲོང་ཁྱེར་སིད་ནི་ལྟ་བུ་ཅིག་རེད། སིད་ནི་ལྟ་བུ་ཅིག་ཡིན་ན་ད་འདི་ལ་ཅིག་བོད་རིགས་ཀྱི་མཐུན་ཚོགས་ཡང་ཁ་ཤས་ཅིག་ཡོད་རེད། སིད་ནི་ཁོ་རང་ནང་ཁུལ་ལ་ཟེར་དགོས་མ་རེད། ད་ཅིག་བོད་རིགས་བསྡད་ས་གི་ས་གནས་ཡང་ཁ་ཤས་ཡོད་རེད། དེ་ནི་དེ་ལ་མཚོན་པའི་རང་རང་གི་སྤྱི་ཚོགས་གྲུབ་ཆ་ཆུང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 ་ཁ་ཤས་ཡོད་རེད། ལྷག་པར་དུ་ཅིག་རིག་གནས་སྐྱེད་ཚལ་ཁང་ལྟ་བུའི་མ་འོངས་པའི་བོད་རིགས་གཞོན་སྐྱེས་ཀྱི་ཆོས་དང་རིག་གཞུང་འཛིན་སྐྱོང་ཟེར་དགོས་མ་རེད། ད་ཅིག་དེ་འདྲའི་གཅེས་འཛིན་བྱེད་ས་གི་ཡང་ཚོ་སློབ་གྲྭ་ཡང་ གཟའ་མཇུག་སློབ་གྲྭ་འདྲ་དེ་འདྲ་ཡོད་རེད། འདི་ཚོ་ཁྱོད་རང་གི་མཐོང་ཚུལ་དང་ནི་ཅིག་རེ་བ་འདྲ་དམིགས་བསལ་གྱི་དེ་འདྲ་ཡོད་ས་ཡོད། ད་དེ་ང་ཚོ་འདི་ན་སླེབས་ཚར་དུས་གང་ལྟར་ཡང་བོད་ཡིག་དེ་ཡང་འདི་ནས་སྐྱེ་མཁན་ལ་མཚོན་ན་སྐད་ཡིག་གཉིས་པ་ཆགས་ཀྱི་ཡོད་རེད་བ། རེད། དེ་ཚང་མས་ཧ་གོ་གི་ཡོད་རེད། རིག་གནས་སྐྱེད་ཚལ་ཁང་ཟེར་བ་འདྲ་བོ་གཟའ་མཇུག་གི་སློབ་གྲྭ་དེ་ཚོ་དཔེ་གལ་ཆེན་པོ་རེད་དེ། ད་ཡིན་ན་ཡང་དེ་གཅིག་པུ་གི་ཡོང་དགོས་ན་དཀའ་ལས་ཁག་པོ་ཞེ་དྲག་རེད། དེ་འདྲ་ཡིན་དུས་གི་དཔེར་ན་ནང་མི་དེ་ཚོ་གི་ནང་ནས་ད་ཕྲུ་གུ་ལ་བོད་ཡིག་བོད་སྐད་དེ་དཔེ་མི་སྲིད་པ་ཨུ་ཚུགས་བརྒྱབ་ནས་རྒྱག་ཡ་ཞིག་ཡོད་རེད་བ། རེད། ད་དེ་ཐབས་ལམ་དང་པོ་རེད། དཔེར་ན་ཉེ་སར་འདྲ་བོ་ཡིན་ན་སིད་ནི་དེ་ཚོ་གི་ཆེད་དུ་དེ་འདྲའི་ཕྲུ་གུ་དེ་འདྲ་ཅིག་ཁྲིད་དེ་རྒྱ་གར་ལ་ཟབ་སྦྱོང་བྱས་ནས་ས་ར་དང་གདན་ས་དེ་ཚོ་ལ་ཁྲིད་ནས་དེ་འདྲ་བྱས་ནས་པ་སངས་དང་སྟབས་བསྟུན་ནས་ཡང་ཟླ་བ་གཅིག་གཉིས་འགོར་ཡ་དེ་འདྲ་འདུག་བ། རེད། ད་དེ་འདྲ་བྱས་པ་ཡིན་ན་ཁྱོན་ཡོངས་ནས་ཡང་ཕྲུ་གུ་ལ་བག་ཆགས་མི་འདྲ་བ་བཞག་གི་རེད་བ། ད་དེ་ཚོ་རིགས་དེ་གལ་ཆེན་པོ་རེད་ལ་གནང་གི་པ་རེད་བ། ཡ་ཡ་མཁན་པོ་ལགས། དེ་ནས་ད་ཁྱེད་རང་ང་གཉིས་དྲི་བ་དྲིས་ལན་ཡུལ་སྐོར་སྤྲོ་འཆམ་དང་འབྲེལ་བའི་གི་ཨ་ནི་དྲི་བ་དྲིས་ལན་འདི་མཇུག་གྲོལ་བ་ཡིན། ཨ་ནི་དྲི་བ་ཞུ་ས་རྫ་ཚེ་རིང་བཀྲ་ཤིས་ཡིན། ཨ་ནི་དྲི་བ་ཞུ་མཁན་གྱི་ངོས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། དེ་ནི་དེ་ཡིན་གྱི་ད།